ཁ་ལག་ཟ་ཡ་ཊ་རའི་བྱེད་པ་ཁྲ་ཐོན་བཞག་དེ་ནི་མན། ཧེ་ལོ་ནམ་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ཨ་ཅག་དེ་པི་ཀ་ཡང་བདེ་པོ་བསྡད་ཀྱང་ཡིན། ཨ་ནི། I'm getting ready to get married. ངའི་ཁྱོ་ག་གུས་ར་ཁྱོ་རྒྱལ་བྱ། Actually, recently ང་ལ་ཀོ་མེན་ཅིག་རག་སོང་ར། आप जल्दी शादी कर लो, आपकी उम्र ढल रही है ལབ་བྱ། ང་རའི་ཧའོ་མ་སི། ངའི་ཆང་ས་བརྒྱབ་མེད་བ་ད་ལྟ་བར་དུ་ཡ། ད་ང་ཤི་སར་གི་མ་རུན། Just kidding, okay? ཨ་ཅག་ཆང་ས་བརྒྱབ་ཚར་ཡིན། My dear friend, I'm already married. ད་ཀྱི་མ་ཀྱི་མ་ལ་ཀོ་མེན་དེ་འདྲ་ཆོ་མེད་རྒྱུ་ལིག་ར། ཨ་ནི་ཨ་ཅག་དེ་པི་ཀ་ཡང་བསམ་ཡ་བྱོས། ངའི་སྔ་བོ་ཆང་ས་བརྒྱབ་བསམ་ཡ་བྱོས། जस्ट अभी मैंने काजल अप्लाई किया था और अभी से फैल गया। क्या मतलब है? स्मज प्रूफ है, कोई स्मज प्रूफ नहीं हुआ ये। གདོང་པ་ད་ད། Anyways, YouTube ནང་ལ་ངའི་ཅིག་ཕེ་མི་ལི་མེམ་བར་ཅིག་ང་ལ་ཅོ་མ་སི་ཀ་ར་མང་མ་ཆུ་ལ་ནས་བདེན་པ་རང་ལ་ཤ་རང་གི་ང་ཡ་ཨེ་བོའིཌ་བྱས་ཡོད། མིག་སྦུག་གུ་དུ་ཡ། ཡིན་ན་ཡང་ངའི་ཅིག་ཕེ་བ་རིཊ་པཱར་ཊི་མ་སི་ཀ་ར་བྱོས་དེ་ཡོད། ངའི་ཀྱི་མ་ཀྱི་མ་ལ་ཆུ་ཤོ་ཡོད་ར། ང་མ་སི་ཀ་ར་བྱོས་ཡོད་དགོས་ཡོད། ཨ་ནི་རང་གིས་ངའི་ཆེད་དུ་ཀོན་སརན་སྟོན་བ་དང་ང་ལ་ཨེཌ་ཝའིས་བྱས་པ་དེ་ thank you so much ལབ་ཡིན། ཡང་ད་ངས་མཚམས་མཚམས་རང་བྱོས་ཡོད། ཡིན་ན་ཡང་ད་ནི་ངས་ཏིས་མང་ཨོ་ཀེ་ཤ་ནལ་བཟོས་བཞག་ར། ངས་ལས་ཀ་བྱེད་ས་དེ་ལ་ཡོད། ངས་མཛུབ་གུ་སྤྲད་ར་ལག་པ་འཇུ་བཞག་ཡོད་ངས་ཅི། འོན་ཅིན་ཏེ་ངས་བྱས་མེད་བྱས་མེད་ལ་ཡོད་ཁ་ཅིན་ཡོད། ད་ཐེངས་གཅིག་བྱས་ར་གོན་གོན་ལབ་ཅོ། འོ་འདི་ཆེད་དུ་ད་ལྟ་རེ་ཌི་ཆགས་འདུག་ངས་མེ་ནེ་ཇར་ཅིག་གིས་ལབ་ཅོ། འདི་བྱས་ཆེད་དུ་རང་ཊེ་ཌི་ཤ་ནལ་དུག་ལོག་གྱོན་ཡ་ལབ་ཅོ། ཁ་ཆ་དང་། I'm struck ལབ་ཅོ། ངེད་ཀྱི་ཀུར་ཏི་འདི་གྱོན་ཤོག Let me show you the khazana. Khazana, the pretty traditional dress. Lahul Spiti ཁ་ཅིག་འདི་ལ་ཧོར་མ་རེད་ད། པ་ཀི་སི་ཐན་ག་ཅིག་ལ་ཧོར་མ་རེད་ད་ཝེ། It is Lahul and Spiti. Lahul and Spiti. ཀ་ལར་རེ་སྙིང་རྗེ་མོ་ཡོད། ཧི་ནི་ཡ་ཏིས་ཡོད་ཆེམ་ཆེམ་འགྲོ་ཡ། ཤ་ཡི་ནི་ནེ་སི་ཅིག་ཡོད་ར། འོན་ཏེ་འདི་འདི་ག་སྙིང་རྗེ་མོ་མི་འདུག་ཧི་ནི་ཡ་ཀ་ལར་ཡོད་པྲི་ཊི་ཡོད་འདི། ད་ངས་ཆེད་དུ་ཆང་ས་རྒྱག་ཆེད་དུ་བུ་ཚེ་ཡ། ངས་ཆེད་དུ་ཆང་ས་རྒྱག་ཆེད་དུ་བུ་ཚེ་ན་འགྲིག་འདུག་ད། ཨོ་ཀེ། ངས་སྐྲ་ཨིག་ནོར་བྱས། ཊེ་ཌི་ཤ་ནལ་ཌེ་རེ་སི་དེ་ངས་ཚང་མ་ནང་འགྲོ། གྱོན་འགྲོ་ཤོག་ད་རིང་། དྲེག་པ་འདི་ཨིག་ནོར་བྱས། གཙང་མ་བཟོས་ཡོད། ཊ་རའི་བྱས་ཡོད། མང་ཀ་ལར་ཕེ་ཌི་བྱས་འདུག་ཡ། ཨ་ནི་ཧོ་ཡ། my dear friend, སེམས་ཁྲལ་མ་བྱེད་ཡ། ཨ་ཅག་ཨོལ་རེ་ཌི་མེ་རིཌ་ཡིན། ཨོ་ཀེ། ཀོ་མེན་ཊི་མ་བྱེད་कि आपकी उम्र ढल रही है, उम्र ढल रही है ད་ཡ་འདྲེ་འདྲེ་ཁོ་ར་ད་ང་དཔེ་སེམས་ཁྲལ་ལངས་ཀྱི་འདུག་ཡ། ཁ་ཅིག་ལབ་ན། གཅིག་ཏུ་མི་འདོད་བོར་ཏོ་འདི་ཡིན་མི་འདོད། ངའི་གདོང་པ་ཌལ་བཟོས་ཡ་ཅོ་ཡ། དང་པོ་ཚེ་ནི་ཏིས་བེ་ཊར་ཆགས་ཤིང་ང་། གཞན་པ་ད་ངའི་གདོང་པ་ मेरी शक्ल की बैंड बजी हुई थी, इसकी वजह से གདོང་པ་ཨང་ས་ཆུ་ཏོ་ཨང་ས་ཀ་མེད་ཅོ་ཡ། ཡང་སེ་ཡང་སེ་ནི་གདོང་པ་ཨང་ས་ཌལ་ཆགས་ཡོད་ཨ་འདྲ་རུ་ཕིལ་བྱས་ཅོ་ཡ། ད་ད་ང་བེ་ཊར་ཡིན་ཨ་ནི། ཨོ་ཀེ། और आप लोगों ने मेरा जो टिबेटन सॉन्ग पे मेरा डांस था, उस पे आप लोगों ने ढेर सारा प्यार दिया है। Thank you so much. སྙིང་གཏིང་ནས་ thank you so much ལབ། ཨ་ནི་ I'm really excited. ཕྱུ་པ་གྱོན་ནས་འོང་འདི་བྱས་ཆེད་དུ། ཨ་ནི་ཉི་མ་གཅིག་ཡིན་གཅིག་མིན་གཅིག་དུས་ཚོད་བཏོན་ནས་ཕྱུ་པ་གྱོན་ནས་འོང་འདི་བྱས་ཁྲ་ཡིན། I'm actually a non dancer. ཨ་ནི་ I hope རྣམ་པ་ཚོས་ང་ལ་ཨན་ཌར་སི་ཊེན་ཌི་བྱེད་ཀྱི་རེད་བསམ་གྱི་འདུག་ཡ། ངས་ད་ཡོད་པྲེག་ཊིས་བྱས། ང་སི་ཊེབ་དེ་ཚོ་ཡག་པོ་བྱས་ནས་འཇུ་ཐུབ་མི་འདུག་ཡ། ཨ་ནི་ངས་ཡོད་ཊ་རའི་བྱས་ནས་ང་ར་བྱས་ཁྲ་ཡ་ཅིག་ཨ་ནི་རྣམ་པ་ཚོས་བརྩེ་བ་ཡང་མང་པོ་སྤྲད་ཤག་ཨ་ནི་ཕྱུ་པ་གྱོན་ཉི་མ་གཅིག་བི་ཌི་ཡོ་འདི་མགྱོགས་པོ་རང་བསྡད་ཡིན། ཨ་ནི་བི་ཌི་ཡོ་འདི་དེ་རང་མཚམས་བཞག་མགྱོགས་པོ་རང་ཐུག་ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye. ཁ་ལག་ཟ་ཡ་ཊ་རའི་བྱེད་པ་ཁྲ་ཐོན་བཞག་དེ་ནི་མན། ཨི་རི་ཊེ་ཊིང་ཚོ་འདི་ཁ་ཆ་དང་། ངའི་ཨོ་ཕིས་ལས་ཀ་བྱེད་མཁན་མི་གཅིག་ང་ལ་ལབ་བྱུང་། ཁྱོད་འདི་ཡོད་འདི་བྱེད་དུ་ལབ་བྱུང་། ཡང་སྲིད་ཡང་སྲིད་གཙང་མ་བཟོས་ཏན་ཏན་རུ་བྱེད་དོ། ཏན་ཏན་ཁྲག་ཐོན་ན་ཁ་ཆ་གཙང་མ་མ་བཟོས་པ་ལབ་བྱུང་། ཡ་མི་བཏང་དགོས་ལས་འདི། This Porto is nothing like in front of the big amount of love. རྣམ་པ་ཚོས་ང་ལ་སྤྲད་རྒྱུ་འདི། ད་བསྡམས་ནས་ཏིས་ཁྱེད་ཚོ་རུ་མཐོང་སོང་ར་ཡ། སྐྲ་ལོན་འགྲོ་ཡ་ཌི་སའིཌ་བྱས། ཧ་ན་ང་ལ་སྐྲ་ཡ་ཏིས་ཀོ་པ་རེཊ་བྱེད་དུས་སྐྲ་ལོན་ཤའོ། ཨ་ནི་ཨོ་ཀེ་ཡ།